翻看། རྩོམ་པ་པོ་ཆི་ཧོ་ཧྥུ། ལོ་9ར་སོན་པའི་ཧྥན་ཁ་རུ་ཀི་ཧྥུ་ཟླ་3གྱི་སྔོན་དུ། ལྷམ་བཟོ་བ་ཨ་ལི་ཡ་ཤི་ཉི་ཡི་སློབ་ཕྲུག་བྱེད་དུ་མངགས། ཡེ་ཤུའི་འཁྲུངས་སྐར་སྔོན་གྱི་དགོང་མོར། ཁོས་སྦྱིན་བདག་དང་སྦྱིན་བདག་གི་ཆུང་མ། ལག་གཡོག་པ་འགའ་བཅས་ཆོས་ཁང་དུ་ཕྱག་འཚལ་བར་སོང་ནས་ཕྱིར་ཡོང་བར་སྒུག་དགོས་པས། ཁོ་མལ་དུ་ཉལ་ནས་གཉིད་མ་ཁུག་ཁོས་སྦྱིན་བདག་གི་མཐེབ་སྒམ་ནང་ནས་སྣག་བུམ་ཆུང་ཆུང་ཞིག་དང་། སྨྱུག་རྩེར་བཙའ་ཆགས་པའི་ལྕགས་སྨྱུག་ཅིག་བླངས་ཤིང་། ལྟེབ་ཆག་ཤོར་བའི་ཤོག་དཀར་ཞིག་སྙོམས་པར་བཏང་སྟེ་འཕྲིན་ཡིག་འབྲི་འགོ་བརྩམས། མ་བྲིས་པའི་སྔོན་ལ་ཁོས་སེམས་ཁྲལ་གྱིས་སྒོ་དང་སྒེའུ་ཁུང་གི་ཕྱོགས་སུ་བལྟས་ཀྱང་བལྟས་པ་དང་། དེ་ནས་ནག་ཐིབས་པར་སྣང་བའི་ལྷ་སྐུ་ལ་དམིགས་བསལ་གྱིས་ལྟ་ཙམ་བྱས། ལྷ་སྐུའི་ཕྱོགས་གཉིས་སུ་ཆ་སྒམ་གཉིས་བསྒྲིགས་ཡོད། ཆ་སྒམ་གྱི་སྟེང་དུ་ལྷམ་ཆས་མང་པོ་བསྒྲིགས་འདུག་ཁོས་རྔན་པ་ཞིག་བྱུང་རྗེས་སྟེགས་བུའི་མདུན་དུ་ཙོག་པུར་བསྡད་དེ་ཤོག་བུ་དེ་ལེགས་སྒྲིག་སྟེགས་བུའི་སྟེང་དུ་བཏང་། དགའ་ཞིང་གུས་པའི་སྤོ་བོ་ཁང་སི་ཐན་དུ་མ་ཁ་ལི་ཆི་ལགས། ཞེས་བྲིས་པ་དང་དེ་ནས་མུ་མཐུད་དུ། ངས་ཁྱེད་ལ་འཕྲིན་ཡིག་འབྲི་ཡིན་ཡོད། ཁྱེད་ཀྱིས་ཡེ་ཤུའི་འཁྲུངས་སྐར་སྐྱིད་པོ་ཞིག་རོལ་བར་སྨོན། ཁྱེད་ལ་གོང་མ་ལྷ་ཡིས་སྐྱབས་སུ་འཛིན་པར་སྨོན། ཕ་མེད་མ་མེད་ཀྱི་བུ་ཕྲུག་ང་ལ་གཉེན་ཉེ་ཁྱེད་གཅིག་པུ་ལས་མེད། ཅེས་བྲིས། ཧྥན་ཁེས་ནག་ཐིབས་པར་ཡོད་པའི་སྒེའུ་ཁུང་ལ་བལྟས་ཚེ། སྒེའུ་ཁུང་གི་ཤེལ་སྒྲའི་སྒྲོན་འོད་ལས་གསལ་ལ་མི་གསལ་བའི་གྲིབ་གཟུགས་ཤིག་མངོན་ལ། ཁོས་དེ་ནི་རང་གི་སྤོ་བོ་ཁང་སི་ཐན་དུ་མ་ཁ་ལི་ཆི་ཡིན་པར་འཆར་སྣང་བྱས་པ་ན། སྤོ་བོ་རང་གི་མིག་མདུན་དུ་ཡོད་པ་ལྟར་སྣང་། སྤོ་བོ་ནི་རི་ཧྥ་ལེ་ཝེ་ཧྥུ་སྐུ་ངོ་ཚང་གི་མེ་ཚེ་བ་ཡིན། ཁོ་ནི་ཤ་རིད་ཅིང་གཟུགས་ཐུང་བའི་རྒད་པོ་ཧ་ཅང་སྤྲོ་སྣང་ཅན་ཞིག་ཡིན་ལ། དགུང་ལོ་65ལ་སོན་ཡོད་པ་དང་། རྒྱུན་དུ་འཛུམ་དམུལ་དམུལ་གྱིས་མིག་རྡེབ་བྱེད། ཉིན་མོར་རྟག་ཏུ་ཐབ་ཚང་ཆེན་མོའི་ནང་དུ་གཉིད་པ་དང་། དགོང་མོར་སླེབས་པ་ན་ཁོས་ལྷགས་པ་ཆེན་པོ་གྱོན་ནས། ཤིང་རྔ་བརྡུང་བཞིན་གཞིས་ཀའི་མཐའ་འཁོར་དུ་ཕར་འགྲོ་ཚུར་འགྲོ་བྱས་ཏེ་མེ་ཚེ་བྱེད། ཁྱི་མོ་ཁ་ཤི་ཏན་ཁ་དང་། ཁྱི་རྒན་གཅིག་ཉ་གཉིས་ཀྱིས་མགོ་བོ་སྒུར་ནས་ཁོའི་རྗེས་སུ་འབྲངས་པ་དང་། ཁྱི་རྒན་གཅིག་ཉ་ནི་མིའི་ཁ་ལ་ཧ་ཅང་ཉན་ཞིང་མི་རྣམས་ཧ་ཅང་དགའ་བའི་ཁྱི་ཞིག་ཡིན། དེའི་སྤུ་མདོག་ནག་ཅིང་། གཟུགས་སྲེ་མོང་ལྟར་ཕྲ་ཞིང་རིང་བས་མིང་ལ་གཅིག་ཉ་ཐོགས་པ་རེད། ད་ལྟ་སྤོ་བོ་སྒོ་ཆེན་ཁར་ལངས་ནས་མིག་སེར་མོར་སྡེ་བའི་ཆོས་ཁང་གི་དམར་ལམ་མེར་སྣང་བའི་སྒེའུ་ཁུང་ལ་བལྟས་འདུག་པ་ཁོ་ཐག་ཡིན། ཁོས་ཤིང་རྔ་སྐེ་ལ་བཏགས་ཤིང་། བྱང་ལྷམ་ཡུ་རིང་གྱོན་པའི་རྐང་བ་ཐང་ལ་བསྡད་པ་དང་བྲང་ནས་ལུས་འཁམས་ཤིང་མཁྲེག་པ་གྱེན་དུ་ལྷུང་ཡོད་པ་ཁོ་ཐག་ཡིན། ནམ་ཟླ་ཅི་འདྲའི་བཟང་བ་ལ། ནམ་མཁའ་གཡའ་དག་ཅིང་རླུང་ཕྲན་བུ་ཙམ་ཡང་མེད་པ་དང་གྲང་ངར་ཤིན་ཏུ་ཆེ། དེ་ནི་ཟླ་བ་མེད་པའི་མཚན་མོ་ཞིག་ཡིན། ཡིན་ནའང་སྡེ་བ་ཡོངས་ཀྱི་ཁང་ཀླད་དཀར་ཆེམ་ཆེམ་བྱེད་པ་དང་དུ་ཁུང་ལས་དལ་ལྷོད་ལྷོད་དུ་རྒྱུ་བའི་དུ་བ་དང་། དངུལ་མདོག་གི་བལ་དཀར་ཆགས་པའི་སྡོང་བོ་གངས་སྤང་སོགས་མཐོང་ཐུབ། སྤྲོ་སྣང་གི་མིག་ཟུང་བར་མེད་དུ་བརྡེབས་པའི་སྐར་མ་ནམ་མཁའི་དབྱིངས་སུ་ཐང་མར་བརྡལ་ཞིང་། དགུ་ཚིགས་མངོན་པར་གསལ་ལ། དེ་ནི་དུས་ཆེན་ལ་རོལ་བའི་ཆེད་དུ་མི་རྣམས་ཀྱིས་གལ་བསྡུར་བྱས་པ་དང་མཚུངས། ཧྥན་ཁེས་དབུགས་རིང་ཞིག་ཕྱུང་རྗེས། སྨྱུ་གུ་སྣག་བུམ་དུ་ཐེངས་འགར་བསྒྲིལ་ནས་མུ་མཐུད་དུ་འཕྲིན་ཡིག་བྲིས། ཁ་སང་དགོང་མོར་སྦྱིན་བདག་གིས་ང་ལ་གཅར་རྡུང་བྱས། རྒྱུ་མཚན་ནི། ངས་ཁོ་ཚང་གི་ཁྱི་ཕྲུག་གི་མགུ་ལྷེར་སྒུལ་སྐབས་ཤེས་མེད་ཚོར་མེད་དུ་གཉིད་དུ་ཡུར་བས་སྦྱིན་བདག་གིས་ངའི་སྐྲ་ནས་བཟུང་སྟེ་ཁང་བའི་ཁྱམས་སུ་དྲུད་དེ་གོ་སྐག་གིས་ང་ལ་བྲབས་བྱུང་། གཟའ་འཁོར་འདིར་སྦྱིན་བདག་གི་ཆུང་མས་ང་ལ་ཉ་ནག་ཅིག་ཉ་ར་བྱེད་དུ་བཅུག་ངས་ཉའི་རྔ་མ་ནས་ཉ་ར་བྱས་པ་ན་མོས་ཉ་དེ་བཟུང་ནས་ཉའི་མཆུ་དེས་ངའི་ངོ་ལ་གཙགས་པ་རེད། ལས་རོགས་རྣམས་ཀྱིས་ཀྱང་ང་ལ་ཐུབ་ཚོད་བྱེད་པ་དང་། ཁོ་ཚོས་ང་ཆང་ཁང་དུ་ཆང་ཉོ་རུ་མངགས་པ་དང་། སྦྱིན་བདག་ཚང་གི་རྡོ་གུ་རྐུ་རུ་བཅུག་པས་སྦྱིན་བདག་གིས་ལག་ལ་གང་སེམས་བཟུང་ནས་ང་ལ་བརྡུངས་པ་རེད། ཁ་ལ་ཟ་རྒྱུ་ནི་ཅང་མེད་པ་སྟེ་ཞོགས་པར་གོ་རེ་ཉུང་ཙམ་དང་ཉིན་གུང་ལ་སྐྱོ་མ་འཐུང་དགོས་ཤིང་དགོང་མོ་ཡང་གོ་རེ་ཉུང་ཙམ་མ་གཏོགས་ཟ་རྒྱུ་མེད། ཚོད་མ་དང་ཇ་སོགས་ནི་སྦྱིན་བདག་རང་ཉིད་ཀྱིས་རྗེས་ཟ་རྗེས་འཐུང་བྱེད་པ་རེད། ཁོ་ཚོས་ང་ཁང་བའི་བར་ཁྱམས་སུ་ཉལ་དུ་བཅུག་པ་དང་། ཁོ་ཚང་གི་ཁྱི་ཕྲུག་གིས་ངུ་སྐད་ཅིག་བརྒྱབ་ཚེ་ངས་མགུ་ལྷེར་སྒུལ་དགོས་པས་སྐྱིད་པོ་ཞིག་རྙེད་པའི་རེ་བ་མེད། དགའ་ཞིང་གུས་པའི་སྤོ་བོ་ལགས། ཁྱེད་ཀྱིས་ང་ལ་སྙིང་རྗེ་ཞིག་གཟིགས་རོགས། ང་འདི་ནས་ཁྲིད་རོགས་གནོངས། ཕྱིར་ང་ཚོའི་སྡེ་བར་ཁྲིད་རོགས་གནོངས། ངས་ངོ་མ་བཟོད་མི་ཐུབ། ངའི་པུས་མོའི་ལྷ་ང་སར་བཙུགས་ནས་ཞུ་བ་བྱེད། ངས་ནམ་ཡང་ཁྱེད་ལ་གོང་མ་ལྷའི་སྐྱབས་སུ་འཛིན་པའི་སྐྱབས་འཇུག་ཞུ། ང་འདི་ལས་ཁྲིད་རོགས་གནོངས། དེ་མིན་ན་ང་འཆི་ངེས་ཡིན། ཧྥན་ཁེས་ཁ་མུར་མུར་ཙམ་བྱས་ཤིང་། ཚི་དྲེག་ཆགས་པའི་ལག་རྒྱབ་ཀྱིས་མིག་ཕུར་ཕུར་འགའ་བྱས་རྗེས་རྔུ་རྔུ་ཞིག་བྱས། ངས་ཁྱེད་ལ་སྣ་ཐ་གཏོང་རོགས་ཞུས་ནའང་ཆོག་ཁོས་མུ་མཐུད་དུ་འབྲི་རྒྱུར། ངས་གོང་མ་ལྷ་ལ་སྐྱབས་འཇུག་ཞུ། གལ་ཏེ་ང་ལ་ནོར་འཁྲུལ་འདྲ་བྱུང་ན། ཁྱེད་ཀྱིས་ང་ལ་གཅར་རྡུང་ཡིད་ཚིམ་པ་བྱས་ཀྱང་ཆོག་གལ་ཏེ་ཁྱེད་ཀྱིས་ངའི་ལས་ཀ་ཞིག་གཉེར་མིན་ལ་དོགས་པ་ཟ་ན། ངས་གཉེར་བ་དེ་ལ་ཞུ་བ་བྱས་ཆོག་གོང་མ་ལྷའི་ངོར་བལྟས་ནས་ང་ལ་ལྷམ་བྱས་སུ་བཅུག་ཀྱང་ཆོག་དེ་མིན་ན་ཧྥེ་ཅེ་ཁ་ལ་ཞུ་བ་བྱས་ནས་ངས་ཁོ་ལ་ལུག་འཚོ་རོགས་བྱེད་དུ་བཅུག་ཆོག་དགའ་ཞིང་གུས་པའི་སྤོ་བོ་ལགས། ད་ངས་ངོ་མ་བཟོད་མི་ཐུབ། ང་ལ་འཆི་ལམ་ཉག་གཅིག་ལས་མེད། མ་གཞིར་ང་རང་ང་ཚོའི་སྡེ་བར་འགྲོ་བསམ་མོད། འོན་ཀྱང་ང་ལ་ལྷམ་མེད་པས་གྲང་བར་སྐྲག་ནས་མ་བྲོས། ང་ནར་སོན་ན་ངས་ཁྱོད་ལ་གཉོར་སྐྱོང་བྱེད། སུས་ཀྱང་ཁྱེད་ལ་ཐུབ་ཚོད་བྱེད་དུ་མི་འཇུག་མོ་སི་ཁོའི་སྐོར་བཤད་ན་འདི་ནི་གྲོང་ཁྱེར་ཆེན་པོ་ཞིག་ཡིན། ཁང་བ་ཚང་མ་དཔོན་པོ་རྣམས་ཀྱི་ཡིན། འདི་ན་རྟ་མང་པོ་ཡོད་ལ་ལུག་གཅིག་ཀྱང་མེད། ཡུལ་འདིའི་ཁྱིའང་བཙན་པོ་མིན། ཡེ་ཤུའི་འཁྲུངས་སྐར་གྱི་དུས་ཆེན་ལ་ས་འདིའི་བྱིས་པ་རྣམས་ཀྱིས་རྐང་ཤུབས་བཟུང་ནས་ཕར་འགྲོ་ཚུར་འགྲོ་མི་བྱེད་ལ། ཆོས་ཁང་གི་སྙན་ངག་ལེན་སའི་སྟེགས་བུའི་སྟེང་དུ་རང་དགར་སོང་ནས་སྙན་ངག་བླངས་མི་ཆོག་ཐེངས་ཤིག་ལ་ངས་ཚོང་ཁང་ཞིག་གི་ཚོང་རྫས་བཤམས་སའི་ཤེལ་སྒྲོམ་གྱི་ནང་དུ་ཉ་འཛིན་དབྱུག་པ་དང་སྐུད་པ་མཉམ་དུ་འཚོང་བའི་ཉ་འཛིན་ལྕགས་ཀྱུ་བཤམས་ཡོད་པ་མཐོང་། དེས་ཉ་རྣམ་པ་སྣ་ཚོགས་འཛིན་ཐུབ་ཅིང་རིན་གོང་ཡང་ཧ་ཅང་མཐོ། དེ་དག་གི་ནང་དུ་ཉ་ཆེན་པོ་འཛིན་ཐུབ་པའི་ལྕགས་ཀྱུའང་ཡོད། ངས་ད་དུང་ཚོང་ཁང་ལ་ལའི་ནང་དུ་མེ་མདའ་སྣ་ཚོགས་བཙོང་རྒྱུ་ཡོད་པའང་མཐོང་། དེ་ནི་ང་ཚོའི་སྦྱིན་བདག་གི་མེ་མདའ་དང་གཅིག་འདྲ་རེད། ངས་བལྟས་ན་མེ་མདའ་རེར་ལི་པུ་100་རེ་སྟེར་དགོས་སྙམ། ཤ་ཚོང་ཁང་དུ་རི་བྱ་སྐྱ་མོ་དང་བྱ་སག་པ། རི་བོང་སོགས་ཀྱི་ཤ་ཉོ་རྒྱུ་ཡོད། ཡིན་ནའང་དེ་དག་གང་ནས་བསད་པ་ཚོང་ཁང་གི་ལག་རོགས་པས་མི་བཤད། དགའ་ཞིང་གུས་པའི་སྤོ་བོ་ལགས། སྐུ་ངོ་ཡིས་ཡེ་ཤུའི་འཁྲུངས་སྐར་གྱི་སྡོང་བོའི་སྟེང་དུ་ཀ་ར་དང་སིལ་ཏོག་འགེལ་སྐབས། ང་ལ་གསེར་གྱི་སྟར་ཀ་ཞིག་ཐོགས་ནས་ངའི་སྒམ་ཆུང་ལྗང་ཁུ་དེའི་ནང་དེར་སྦས་རོགས། ཧྥན་ཁིས་ཡིད་སེམས་སྡུག་གིས་ཁེངས་ནས་དབུགས་རིང་ཞིག་བྱུང་རྗེས། སླར་ཡང་མིག་གིས་སྒེའུ་ཁུང་ལ་ཅེར་ནས་བསྡད། ཁོའི་ཡིད་ལ་འདས་དོན་འདི་འདྲ་ཞིག་འཆར་བྱུང་བ་སྟེ། རྒྱུན་པར་ནགས་གསེང་དུ་ཡེ་ཤུའི་འཁྲུངས་སྐར་གྱི་སྡོང་བོ་གཅོད་དུ་འགྲོ་མཁན་ནི་ཁོའི་སྤོ་བོ་ཡིན་པ་དང་། སྤོ་བོས་རྟག་ཏུ་ཁོ་ཁྲིད་དེ་འགྲོ་བ་ཡིན། དེ་ནི་ཅི་འདྲའི་སྤྲོ་སྐྱིད་ལྡན་པ་ཞིག་རེད་ཨང་། འཁྱག་ཧྲང་དུ་གྱུར་པའི་ནགས་ཀླུང་གིས་ཙག་སྒྲ་འབྱིན་པ་དང་སྤོ་བོ་གྲང་ནས་ལག་སྒྲ་འབྱིན་ལ་ཁོས་ཀྱང་གློ་ལུ་བྱས་པ་ཡིན། ད་ལྟ་ཡེ་ཤུའི་འཁྲུངས་སྐར་གྱི་སྡོང་བོ་གཅོད་རན་ལ་སླེབས་འདུག་སྤོ་བོས་ཐོག་མར་དུ་བ་ཚག་གང་འཐེན་རྗེས་ཡང་ཡུད་ཙམ་ཞིག་ལ་སྣ་ཐ་འཐེན་པ་དང་། དེ་ནས་ད་དུང་གྲང་འདར་རྒྱག་བཞིན་པའི་བུ་ཆུང་ཧྥན་ཁ་ལ་ཀུ་རེ་བརྩིས་ནས་དགོད་ཁ་སློང་བ་ཡིན། གསོམ་ཕྲུག་མང་པོས་བལ་དཀར་གྱི་ལྭ་བ་སྟུག་པོ་གྱོན་ནས་གྲག་འགུལ་ཅི་ཡང་མེད་པར་གནས་དེར་འགྲེང་འདུག་ལ། དེ་ནི་གང་གཅོད་པར་ལྟ་བཞིན་པ་དང་མཚུངས། གློ་བུར་དུ་རི་བོང་ཞིག་གང་ནས་ཐོན་པ་མ་ཤེས་པར་ལྡིང་ནས་འོངས་ཤིང་གངས་སྤུངས་ཀྱི་གསེང་དུ་མདའ་ལྟར་ཡིབ། སྤོ་བོས་རང་དབང་མེད་པར། དེ་སོང་དང་། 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 ཧེ། རི་བོང་ཁ་ཤོ། ཞེས་སྐད་བརྒྱབ། སྤོ་བོས་བཅད་པའི་སྡོང་བོ་དེ་སྐུ་ངོ་ཚང་དུ་ཁུར་ནས་ཡོང་བ་དང་ཚང་མས་དེ་ལ་མཛེས་རྒྱན་སྤྲས། དགའ་ཞིང་གུས་པའི་སྤོ་བོ་ལགས། ཁྱེད་མྱུར་དུ་ཕེབས་དང་། ཧྥན་ཁིས་མུ་མཐུད་དུ་བྲིས། ཁྱེད་ཀྱིས་ཡེ་ཤུའི་ངོར་བལྟས་ནས་ང་ས་འདི་ལས་ཁྲིད་རོགས། ལས་ངན་གྱི་དྭ་ཕྲུག་ང་ལ་སྙིང་རྗེ་ཞིག་གནང་རོགས། ས་འདིའི་མི་རྣམས་ཀྱིས་ང་ལ་གཅར་རྡུང་བྱེད། ང་གྲོགས་མེད་ཁེར་རྐྱང་ཡིན་པའི་ཁར། བཀྲེས་ལྟོགས་ཀྱིས་ཀྱང་འཆི་བར་བྱེད་ངེས། ངོ་མ་སྡུག་བསྔལ་བཟོད་ཐབས་བྲལ། རྒྱུན་དུ་ངུས་ནས་བསྡད་ཡོད། ཉིན་ཞིག་ལ་སྦྱིན་བདག་གིས་ལྷམ་གྱིས་ངའི་མགོ་ལ་བརྒྱབ་པས་ང་བརྒྱལ་བར་གྱུར། སྟབས་ལེགས་པ་ཞིག་ལ་བརྒྱལ་བ་ལས་སངས། ངའི་འཚོ་བར་རེ་ལྟོས་གཏན་ནས་མེད། ཐ་ན་ང་ཁྱི་ཞིག་ལའང་མི་དོ། ཨ་ལོ་ན་དང་མིག་གཡས་ལོང་བའི་འོ་གར་དང་ཤིང་རྟའི་ཁ་ལོ་བ་བཅས་ལ་འཚམས་འདྲི་བྱེད་རོགས། ངའི་སྒྲ་སྙན་ཆུང་ངུ་དེ་མི་གཞན་ལ་འཁྱེར་དུ་མ་འཇུག་ཁྱེད་ཀྱི་ཚ་བོ་དབྱི་ཧྥན་རོ་ཁུ་ཧྥུ་ཡིས་བྲིས། དགའ་ཞིང་གུས་པའི་སྤོ་བོ་ལགས། ཁྱེད་ཕེབས་རོགས་ཞུ། ཧྥན་ཁིས་ཡི་གེ་བྲིས་པའི་ཤོག་བུ་དེ་བཞི་ལྟུབ་བྱས་ནས་ཡིག་ཤུབས་ཤིག་གི་ནང་དུ་བཅུག་ཡིག་ཤུབས་དེ་ནི་ཁ་སང་དགོང་མོར་ཀུ་པུ་གཅིག་བྱིན་ནས་ཉོས་པ་ཡིན། ཁོས་འདང་ཞིག་བརྒྱབ་རྗེས། ལྕགས་སྨྱུག་སྣག་ཚར་བསྒྲིགས་ནས་ཡིག་ཤུབས་ཀྱི་ཐོག་ཏུ་རྡོལ་ནས་བྲིས། གྲོང་གསེབ་ཀྱི་སྤོ་བོའི་ལག་ཏུ་སྤྲོད་རོགས་ཞེས་བྲིས། དེ་ནས་མགོ་བོ་ཕུར་ཕུར་འགའ་བྱས་ཤིང་སླར་ཡང་བསམ་བློ་ཞིག་བཏང་ནས་ཡིག་འབྲུ་འགའ་ཁ་སྣོན་བྱས། ཁང་སི་ཐན་ཏུ། མ་ཁ་ལི་ཆི། ཞེས་བྲིས། གཞན་གྱིས་ཁོའི་ཡི་གེ་འབྲི་བར་བར་ཆད་མ་བྱས་པས་ཡིད་ཤིན་ཏུ་ཚིམ། ཁོས་མྱུར་བ་མྱུར་བར་ཞྭ་མོ་གྱོན་རྗེས་ལྷག་ཧྲིལ་ཡང་མ་གྱོན་པར་ཚི་ལེན་ཁོ་ན་གྱོན་ནས་རྒྱ་སྲང་དུ་བརྒྱུགས། འཕྲིན་ཡིག་ཇི་ལྟར་བསྐུར་དགོས་པའི་དོན་དེ་ཁ་སང་དགོང་མོར་ཁོས་ཤ་ཚོང་ཁང་གི་ལག་རོགས་པར་དྲིས་ཡོད། ལག་རོགས་པ་དེས་ཁོ་ལ། འཕྲིན་ཡིག་ནི་ཡིག་སྒམ་ནང་དུ་འཕེན་དགོས་པ་དང་། དེ་ནས་ཡིག་སྐྱེལ་ཤིང་རྟས་ས་གནས་སོ་སོར་སྐྱེལ་བ་ཡིན་ཟེར། ཡིག་སྐྱེལ་ཤིང་རྟ་ནི་རྟ་གསུམ་གྱིས་དྲུད་ཡོད་ལ། ད་དུང་དྲིལ་ཆུང་ཡང་གྲགས་པ་ཡིན། ཤིང་རྟའི་སྟེང་དུ་བཟི་འཐོམ་འཐོམ་བྱེད་པའི་ཡིག་སྐྱེལ་པ་བསྡད་ཡོད། ཧྥན་ཁ་ཡིག་སྒམ་དང་པོའི་མདུན་དུ་བརྒྱུགས་ནས། ཁོས་རིན་ཐང་ཅན་གྱི་འཕྲིན་ཡིག་དེ་ཡིག་སྒམ་ནང་དུ་འཕངས། དུས་ཚོད་གཅིག་འགོར་རྗེས། ཁོས་བདེ་སྐྱིད་ཀྱི་རེ་སྨོན་བཅངས་ནས་གཉིད་དུ་ཡུར། ཁོའི་རྨི་ལམ་དུ་དྲོད་ལམ་ལམ་བྱེད་པའི་ཚ་ཐབ་ཅིག་རྨིས་པ་དང་། ཚ་ཐབ་སྟེང་དུ་ཁོའི་སྤོ་བོས་རྐང་པ་གཉིས་རང་དགར་བརྐྱངས་ནས་བསྡད་ཡོད་པ་དང་། ཁོས་བསྐུར་བའི་འཕྲིན་ཡིག་ཀློག་གིན་ཡོད། ཁྱི་རྒན་གཅིག་གཉིས་ཀྱང་ཚ་ཐབ་འགྲམ་དུ་རྔ་མ་གཡུག་བཞིན་ཕར་འགྲོ་ཚུར་འགྲོ་བྱེད་ཀྱིན་ཡོད། ཀློག་པ་དང་འབྲི་བ། ས་སྤ་བཏགས་སྤ་ན་རོ་སྤོ། བ་ན་རོ་བོ། སྤོ་བོ། ས་རྒ་བཏགས་རྒ་ཞབས་ཀྱུ་རྒུ་ལ་བཞག་རྒུལ། ས་ལྷ་བཏགས་ལྷ་འགྲེང་བུ་ལྷེ། རྒུལ་ལྷེ། འ་ཕ་ར་བཏགས་འཕྲ་ཞབས་ཀྱུ་འཕྲུ་ང་ས་བཞག་འཕྲུང་། འ་ཕ་ར་བཏགས་འཕྲ་ཞབས་ཀྱུ་འཕྲུ་ང་ས་བཞག་འཕྲུང་། ས་སྐ་བཏགས་སྐ་ར་བཞག་སྐར། འཕྲུང་སྐར། ས་སྐ་བཏགས་སྐ་ཞབས་ཀྱུ་སྐུ་ང་ན་རོ་ངོ། སྐུ་ངོ། མ་འགྲེང་བུ་མེ་ལ་བཞག་མེལ། ཚ་འགྲེང་བུ་ཚེ། མེལ་ཚེ། ཁ་ཡ་བཏགས་ཁྱ་གི་གུ་ཁྱི་འ་ཞབས་ཀྱུ་འཁྱི། ཁ་ཡ་བཏགས་ཁྱ་གི་གུ་ཁྱི་འ་ཞབས་ཀྱུ་འཁྱི། བ་ར་བཏགས་བྲ་བ་ས་བཞག་བྲབ། བ་ར་བཏགས་བྲ་བ་ས་བཞག་བྲབ། བ་ད་བཞག་བད། བད། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་བཞག་ཕྱིང་། ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་བཞག་ཕྱིང་། ལ་ཧ་བཏགས་ལྷ་མ་བཞག་ལྷམ། ཕྱིང་ལྷམ། ཀ་ཅ་ར་བཞག་གཅར། ར་ད་བཏགས་རྡ་ཞབས་ཀྱུ་རྡུ་ང་བཞག་རྡུང་། གཅར་རྡུང་། བ་ར་ག་བཏགས་རྒ་ཡ་བཏགས་བརྒྱ་ལ་བཞག་བརྒྱལ། བ་ར་ག་བཏགས་རྒ་ཡ་བཏགས་བརྒྱ་ལ་བཞག་བརྒྱལ། བ། བརྒྱལ་བ། ན་ག་བཞག་ནག་ཐ་གི་གུ་ཐི་བ་བཞག་ཐིབ། བ་འགྲེང་བུ་བེ། ནག་ཐིབ་བེ། མ་གི་གུ་མི་ག་བཞག་མིག་ས་གི་གུ་སི་མ་བཞག་སིམ། མ་འགྲེང་བུ་མེ། མིག་སིམ་མེ།